ཞོགས་དུང་ལ་སོགས་པའི་བོད་ནང་གཞོན་སྐྱེས་ཁག་ཅིག་གིས་བོད་མི་རིགས་ཡར་རྒྱས་འགྲོ་བ་ལ་ནང་པའི་ཆོས་ཀྱིས་འགོག་རྐྱེན་བྱེད་ཀྱི་ཡོད་གསུང་གི་འདུག་པས། གོང་ས་མཆོག་གིས་དེའི་ཐོག་ལ་བཀའ་སློབ་གནང་རོགས་གནང་། ད་ལྟ་ཁག་ཡོད་མ་རེད་པ། ད་དེང་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མི་རིགས་ཀྱི་ཐོབ་ཐང་དང་ཅིག་མི་རིགས་ཀྱི་ལྟ་བ་ཤུགས་ཆེར་འགྲོ་བསྡད་ཡ་བྱུང་གི་ཡོད་རེད། དེ་ཡག་པོ་རེད། དཔེར་ན་ངས་ད་ངོ་ཤེས་པའི་ད་བོད་རིགས་གུང་ཁྲན་ཏང་ཡོན། དཔེར་ན་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་མང་པོ་ཞིག་ཆོས་ལ་དད་པ་ཡོད་མ་རེད། སྔ་མོ་ང་ཚོ་ད་ཕྱི་ལོ་1951 52ནས་ངོ་ཤེས་པ་རེད། ཆོས་ལ་དད་པ་ཡོད་མ་རེད། ཡིན་ནའི་མི་རིགས་ཀྱི་ལྟ་བ་ཧ་ལས་པ་ཅིག་འདུག་ཟེར་ནས་ད། གང་ལྟར་མི་རིགས་ཀྱི་ཐོབ་ཐང་རྩོད་ཡག་ཧ་ལས་པ་བྱས་ཡོད་རེད། རྩ་བ་ད་མི་རིགས་ཀྱི་ལྟ་བ་ཤུགས་ཆེན་པོ་ཞེ་དྲག་ཡོད་པ་བྱས། ཅིག་དེ་འདྲས་ཀྱི་ཐོག་ནས་ད་ཅིག་གང་དྲག་བསམ་པ་རོ་པས་ཅིག་སེམས་ནང་ལོགས་ལ་དེ་འདྲས་ཀྱི་པས་ངར་ཤ་རུ་ཤུགས་ཆེན་པོ་ཡོད་པའི་ཁ་ཐུག་ལ་ཨེ་ནི་སྐབས་རེ། ད་ང་ཚོ་དེ་སྔ་ཆོས་ཀྱིས་བོད་སྐྱོབ་ཐུབ་མི་འདུག་བསམ་པ་དེ་འདྲས་ཀྱི་ད་བསམ་བློ་འཁོར་ཡག་ཡོང་སྲིད་པ་ཞིག་འདུག་བ། ད་ཆོས་ཀྱི་ཨེ་ནི་གཉིས་ནས་ང་རང་ཚོའི་ཅིག་ད་དགོན་པ་ཅིག་བླ་བྲང་ཟེར་རོ་ཅིག་དེ་ཚོའི་ཐོག་ནས་བྱེད་སྟངས་རོ་ད་ནོར་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་དངོས་གནས་རང་ཆོས་བཞིན་འདུལ་བ་བཞིན་ཡག་པོ་ཅིག་མེད་པ་བྱས། དེ་འདྲ་རེད། དེ་འདྲའི་གི་ཐོག་ནས་ཁ་སང་ངས་ལབ་ཡིན་པ། ལ་དྭགས་ཀྱི་གནས་ཚུལ་ཞིག་ངས་ལབ་ཡིན་པ། འོ་དེ་ཚོ་འདྲ་རེད། དེ་འདྲའི་གི་རྐྱེན་བྱེད་ཀྱི་མེད་འགྲོ་བསམ་གི། ཨ་ནི་ཡང་ཅིག་ཁ་སང་ངས་ལབ་པ་ནང་བཞིན་མའོ་ཙེ་ཏུང་གིས་ཆོས་དུག་རེད་ཟེར་ཟེར་དེ། ད་ག་ནང་བཞིན་གྱི་བོད་སྐད་ཕལ་ཆེར་མར་ཁེ་སི་གི་ཕལ་ཆེར་ཡོང་ཡོད། ཆོས་དུག་རེད་ཟེར་ཅིག་ཨོ་ཕིམ། ཆོས་ཟེར་དེ་ཨོ་ཕིམ་རེད་ཟེར། དེ་ཚོ་གཙོ་བོ་བཤད་ས་དེ་ཡེ་ཤུ་ཆོས་ལ་ཟེར་གྱི་ཡོད་རེད། རེད་བ། ཨ་ནི་གང་ལྟར་ཆོས་ཀྱི་སྤྱི་ཚོགས་ནང་ལོགས་ལ་བཤུ་གཞོག་གཏོང་ཡག་བཟོ་འདྲ་དེ་འདྲས་ཏན་ཏན་ཡོང་གི་ཡོད་རེད། ཆོས་ཀྱི་མིང་གི་ཐོག་ནས། ཆོས་ངོ་མ་དེ་བྱས་པ་ཡིན་ན་རྩ་བ་ཉིད་ནས་ཡོད་མ་རེད་དེ། ཡིན་ནའི་ང་ཚོ་བྱེད་སྟངས་མང་པོ་ཅིག་ད་རྗེས་ལུས་ཀྱི་ཏན་ཏན་ཡོད་རེད། དེ་འདྲས་ཀྱི་རྐྱེན་པས་ཅིག་བློ་ཕམ། ཡིད་ཆད་ཡོང་གི་རེད་བ། ད་ལྟ་གྲུབ་རང་གི་ཐོག་ནས་ཆོས་ལ་ཡ་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྩོད་ཐུབ་ཡ་ཟེར་མཁན་དེ་ཞེ་དྲག་ཁག་པོ་རེད། ད་ཤུགས་ཆེ་ཤོས་དེ་དབྱིན་ཇི་སྐད་ཆ་ནང་སོང་ནས་ཅེ་ལེན་ཇི་ཡོང་ཡ། ད་ཚན་རིག་གི་ཐོག་ནས་ཡོང་སྲིད་པ་ཞིག་རེད། ཆོས་ལུགས་མང་པོ་ཅིག་ལ་ཚན་རིག་གི་ཐོག་ནས་ཅེ་ལེན་ཇི་ཡོང་གི་ཡོད་རེད། ནང་པ་སངས་རྒྱས་པ་ལ་ཚན་རིག་གི་ཐོག་ནས་ཅེ་ལེན་ཇི་ཡོང་རྒྱུའི་ཚབ་ལ་ཕན་ཐོགས་ཡོད་པའི་བཟོ་འདྲ་ཅིག་རེད། ཙང་དེ་ཚོའི་གྲས་དེ་མི་ད་ཆོས་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་དེ་ཚོའི་གྲས་ཀྱི་སོ་སོའི་མི་རང་དབང་རེད། སྔོན་ལ་ཞིབ་འཇུག་བྱས་ན་ཡང་སྐབས་རེ་བགྲོ་གླེང་རེ་བྱེད་ཐུབ་ན་ཡག་པོ་རེད་བ། མ་གཞི་བོད་ནས་ཡོང་མཁན་དེ་ཚོའི་གྲས་མང་ཆེ་ཕལ་ཆེར་འདི་མེད་འགྲོ་བསམ་གི། ཅིག་མི་རིགས་ཀྱི་ལྟ་བ་དང་སེམས་ཤུགས་རུ་ཞེ་པོ་བྱས་དེ་ད་ཕྱོགས་གཅིག་ནས་དེའི་རྒྱབ་ལྗོངས་ཟེར་ནས་མི་འདུག་དེ་ཡོང་ཡག་གི་རྐྱེན་རུ་གཅིག་དེ་ཁོང་ཁྲོ་ཡོད་རེད་བ་ད། ཅིག་ད་རྒྱ་མི་གུང་ཁྲན་གྱིས་ཅིག་ཞེ་པོ་ཅིག་གི་དཔེ་གནམ་གྱི་ས་རྡུང་བ་ནང་བཞིན་བྱས་ཡོད་དུས་ཙང་ནས་དེའི་སེམས་ཀྱི་ནང་ལ་དཔེ་ནད་མ་ཁྱབ་ཁོང་ཁྲོ་བྱས། ཧན་ད་ང་ཚོ་ད་དཔེ་མེས་པོ་གོང་མ་དེའི་དེ་གི་དེ་ཡ་ད་ཀོ་ཐག་ལོས་ཤག་དེ་ཡ་འཐུས་ཤོར་ཤི་ཤག་དེ་ཡ་འཐུས་ཤོར་ཤི་ཤག་བསམ་པ་ཅིག་གི་ཕལ་ཆེར་གཙོ་བོ་ཅིག་དེ་རེད། དེ་འདྲའི་རྒྱུ་མཚན་མེད་འགྲོ་བསམ་གི།